རྒྱས་ཚང་མ་ལྷན་རྒྱས་རྣམ་པ་ཚང་མ་ལ་ལྷན་རྒྱས་གཅིག་པུ་ལྟར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཁྱེད་རྣམ་པ་གིས་གང་ལ་ལྟ་ནས་ཧ་གོ་ཡོད་ཀྱི་པར་ལ་ལྟ་ནས་ཡོད། དེང་སང་ང་རང་ཚོ་སུད་སི་ལ་ནི་ཕེ་སི་བུག་ནས་སི་ཀེ་མར་དཔེ་མང་པོ་ཡོད་རེད་ཡ། མང་ཆེ་རྫུན་མ་རེད། ཅ་ལག་དེ་ཚོ་ཡ། གལ་སྲིད་ཨའི་ཕོན་ཡག་པོ་ཡོད་ན་རེད། ནི་ཀེ་མ་ར་དེ་ནས་དགོས་ཀྱི་ཡོད་ན་མང་ཆེ་རྫུན་མ་རེད་འདུག་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་། ཁ་སང་སྔོན་མ་ངས་ཀེ་མ་ར་འདྲ་བོ་ཞིག་ཉོ་དགོས་བསམ་ཟེར་བ། མི་གཅིག་གིས་ཁོ་ས་ཆ་དེ་ལ་ཡོད་ས། དེ་ག་དུས་ང་ས་ཆ་འགྲོ་ཡིན་པ། ཕ་གི་འགྲོ་དུས་མི་དེ་རྫུན་མ་རེད་ཤག་སི་ཀེ་མར་རྐུ་མ་རྐུ་མ་རེད་ཤག་ཡ། ཕ་གི་ལ་མི་མི་འདུག་ཁ་བྱང་བཤད་སོང་ཐག་རིང་པོ་འདུག་ར། ཕར་འགྲོ་དུས་ཚོད་ཚང་མ་འཕྲོ་བརླག་རེད། འདི་འདྲ་བོ་སི་ཀེ་མར་ཆགས་སོང་། ང་རང་ལ་ཡིན་ན་ཆགས་སོང་། དེ་ཡིན་ཙང་ནི་སུད་སི་ལ་ཡོད་མཁན་ཚང་མ་བོད་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། དེ་སང་སི་ཀེ་མར་དཔེ་མང་པོ་འདུག་དེ་ནང་བཞིན་ཕོན་སླེབས་འདུག་ར། ཁ་ཤས་ཁ་པར་སླེབས་བྱས་ང་རང་ཚོ་ཕྲུ་གུ་དེང་སང་ལོ་17 18 ལོ་16 ཤུགས་ཆེ་ལ་ཁ་པར་སྤྲད་དགོས་ར། ཁ་པར་སྤྲད་དུས་གཟབ་གཟབ་བྱེད་རོགས་བྱེད་ཞུ་ཡིན་རོ། སི་ཀེ་མར་དཔེ་མང་པོ་སླེབས་འདུག་ཁ་ཤས་ཁ་པར་སླེབས། ནི་ང་བུ་ལོན་བཙལ་ཡིན་གཅིག་བྱས་ཡིན་ལབ་རྫུན་མ་བཤད་རོ། ཕར་ཚུར་ཕྲུ་གུ་དེ་སྐྲག་བཅུག་འདུག་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཕ་མ་དེ་ཚོ་ངའི་ལྟད་མོ་ལྟ་གི་ཡོད་ན། ཕྲུ་གུ་ལ་དེ་འདྲའི་ཁ་པར་སླེབས་ན་ཡ་མ་བྱེད་ལབ། ནི་ཡག་ཤོས་ཅིག་ལ་དགོང་དག་ཉལ་དུས་བར་དུ་ཁ་པར་དེ་ཕོན་ཕར་བསད་ནས་ཉལ་བསྡད་ན་ཡག་ཤོས་རེད། ཤུགས་ཆེ་དང་མཚན་ལ་ཁ་པར་སླེབས་ཀྱི་འདུག་དེ་ཡིན་ཙང་ནི་ཕྲུ་གུ་དེ་ཚོ་ལ་གཟབ་གཟབ་བྱེད་རོགས་བྱེད། ཁྱེད་རྣམ་པ་ཚང་མ་ད་རིང་བརྙན་ཐུང་འདི་གང་ཡིན་ཟེར་ན། ཁྱེད་རྣམ་པར་ཕན་གྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཁ་ཤས་ཁ་པར་སླེབས། ང་སུད་སི་གི་བུ་ལོན་བཙལ་ཡིན། ཁྱོད་རང་ག་ཅིག་ག་རེ་ཅིག་ཅིག་ཅིག་ཁེ་ཤི་ཉིན་ཁེ་ཤི་ཌོ་ཀུ་མེན་ཚང་མ་ལེན་གྱི་རེད། ཁྱོད་རང་གི་ཧའུ་སི་ནམ་བར་དེ་ནང་བཞིན་བེང་ཀོན་ཏོ་ཅིག་ཅིག་ཁེ་ཤི་ཉིན་ཚང་མ་སྤྲད་ག་ཕྱིན་ན་ཁྱོད་རང་བེང་དེ་སྟོང་པ་སྟོང་རྐྱང་བཟོ་གི་རེད་ཞུ་ཡིན་ར། དེ་འདྲ་ཡིན་ཙང་ཁྱོད་རང་ཚོ་ཕྲུ་གུ་དེ་ཚོ་ལ་བསླབ་བྱ་རྒྱབ། ཕོན་འདྲ་མི་འདྲ་སླེབས་ན་ནི་སྐད་ཆ་མ་བཤད་ཡིན་ལབ། གལ་སྲིད་ཕོན་འདྲ་བོ་སླེབས་པ་ནི་དང་པོ་ཕ་མ་ལ་སྐད་ཆ་དྲིས། འདི་སི་ཀེ་མར་རེད། གལ་སྲིད་ཕྲུ་གུ་ལ་སི་ཀེ་མར་ཆགས་ཚར་བས་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་ཙང་མ་ཆགས་སྔོན་ལ་ང་རང་འདྲ་བོ་ལ་འདི་ཉམས་མྱོང་ཅིག་བསགས་སོང་བ། ང་རང་གི་ཕྲུ་གུ་ལ་ཁ་སང་ངོ་མ་སི་ཀེ་མར་ཆགས་པ་རེད། དེ་ཡིན་ཙང་སི་ཀེ་མར་ཆགས་ཐུབ་པ་འདུག་ནི་ཕྲུ་གུ་ཡིན་ན་དངངས་སྐྲག་སྐྱེས་སྐྲག་འདྲ་མི་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ཁྱོད་རང་ཚོ་ཕྲུ་གུ་ལ་དེ་འདྲ་འདྲ་བོ་མ་ཆགས་ཤོག་གལ་སྲིད་ཆགས་པ་ཡིན་ན། གཉིས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་རོ། གལ་སྲིད་ཕོན་འདྲ་བོ་སླེབས་ཀྱི་འདུག་རོ། ཨ་ནི་ལུང་པ་གཞན་པ་གི་ཁ་པར་ནམ་བར་འདྲ་བོ་སླེབས། ཨ་ནི་ཁྱེད་རང་ག་ཅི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 ག་ཁེ་ཤི་པོ་རོབ་ལེམ་དེ་འདྲ་དེ་འདྲ་ཆགས་ཤག་ཟེར་ཡ། ཁྱེད་རང་གི་ག་རེ་ཟེར་ཅིག་ཁྱེད་རང་གི་ཡིག་ཆ་དེ་ཚོ་བེང་ནམ་བར་ག་རེ་ཅིག་བྷི་ལོག་ཆགས་ཤག་ཅིག་ཅིག་ཅིག་པོ་རོབ་ལེམ་འདུག་ལབ་ཡ། བུ་ལོན་བཙལ་མཁན་ཁོ་ཚོ་མང་ཆེ་སྐད་དེ་རེ་ཀོར་ཌིང་བྱས་ནས་བསྐུར་སླེབས་ཀྱི་ཡོད་ས་རེད། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ན། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཕེ་སི་བུག་གི་ཅ་ལག་དེ་ཚོ་མང་ཆེ་རྐུ་མ་དང་རྫུན་མ་རྐྱང་རྐྱང་རེད་ཤག་དེ་ཚོ་ལ་ང་ཚོ་ཕྱི་རྒྱལ་ལ་བསྡད་ཡོད་ན་དེ་འདྲ་མེད་རེད་མ་བསམ་རོགས། དེ་འདྲ་དཔེ་མང་པོ་འདུག་དེང་སང་ཡོད། ད་རྒྱ་གར་ལ་དེང་སང་ཡ་ཡོད་མང་པོ་ཆགས་ཀྱི་འདུག་ཧ་ལས་པའི་མང་པོ་ཆགས་ཀྱི་འདུག་དེ་ཡིན་ཙང་སུད་སི་ལ་དེ་འདྲ་དཔེ་མང་པོ་འདུག་ཡུ་རོབ་ནང་ལ་ཡོད་པ་རེད་བ། ད་ལྟ་ངེད་ཀྱི་གལ་སྲིད་ཅ་ལག་འདྲ་བོ་བལྟས་པ་ཡིན་ན་ཕོན་ནང་ཡོད། ད་ལྟ་ཕེ་སི་བུག་ནང་ཅ་ལག་བཙོང་མཁན་དཔེ་མང་པོ་འདུག་མང་ཆེ་རྫུན་མ་རེད་རྫུན་མ། ཅ་ལག་སོ་སོ་གོང་ཁེ་པོ་འདྲ་བོ་རག་སོང་བསམ་ར། ཕ་གི་སླེབས་དུས་ཅ་ལག་ཚང་མ་རྫུན་མ་རེད། དེ་ཡིན་ཙང་གཟབ་གཟབ་བྱེད་རོགས་བྱེད་རོགས། དཔེར་ན་ངས་ཅིག་དེ་བལྟ་དགོས་རོགས། དཔེར་ན་ང་རང་ཚོ་དེ་འགྲོ། ད་ངས་DJI་འདྲ་བོ་ཅིག་བལྟ་བ། DJI Osmo Drive Pocket། ད་དེ་ནང་DJI་དེ་མཉམ་ག་ཅིག་ར་ད་མང་པོ་སླེབས་འདུག་དཔེར་ན་ར་འདི་ཅིག་ག་བར་བྱ། ད་དཔེར་ན་འདི། འདི་འདྲ་བོ་བྱས་ན་སྒོར་མོ་255་ཡིན་ལ་འདི་ར་255་ཡིན། འདི་སན་མོ་ར་སི་ཡོད་ལ་ཞེས་ར། ད་འདི་རྫུན་མ་རེད་རྫུན་མ། ཚང་མ་རྐུ་མ་རེད་ད། ཕ་གི་འགྲོ་ར་ཅ་ལག་ཡོད་མ་རེད་འགྲིག་མ་རེད། འོ་འདི་འདྲ་རེད་ཞེས་ར། འདི་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ར། གོང་ཁེ་པོ་འདྲ་བོ་འདུག་བསམ་ར། དཔེར་ན་འདི་DJI Osmo Pocket 3 གསུམ་པ་འདི་ལ་སྒོར་མོ་200་བཏང་འདུག་འདི་ཚོ་ཚང་མ་རྫུན་མ་རེད་ད། ང་སྔོན་མ་འདི་འདྲའི་ལ་ཚར་གཅིག་བལྟས་ནས་འགྲོ་ག་བྱས་ཡིན་པ། ཕ་གི་སླེབས་ར་མི་འདུག་མི་སྐོར་མཐོང་ཡ་མི་འདུག་རྫུན་མ་རེད་ཞུ་ཡ། ཁ་བྱང་འགྲིག་གི་འདུག་ར། ཁ་བྱང་ཏག་ཏག་འགྲིག་མི་འདུག་ཁོ་ཚོ་དང་པོ་རྫུན་མ་བཤད་ནས་པེ་ཤ་བསྐུར་ཤག་ལབ་འདུག་སྤྲུལ་ནི་ཡ། པེ་ཤ་མ་བསྐུར་ར། པེ་ཤ་བསྐུར་གི་མེད། ང་ཚོ་ལྟ་ག་སླེབས་ཡོད་ལབ་ཡ། ཕར་འགྲོ་བྱེད་ར། ཕ་གི་འགྲོ་དུས་མི་སྐོར་ར་མི་འདུག་ཁ་བྱང་འདྲ་བོ་འགྲིག་གི་འདུག་ར། ཕར་སླེབས་ར་རྫུན་མ་རེད་ཤག་རྐུ་མ་རེད་ཤག་ཡ། འཇམ་ཐིང་ངེ་ཤག་ཕོན་ག་ཚོད་བཏང་ན་ཀྱང་ཕེ་སི་བུག་ཕོན་ཚང་མ་རྫུན་མ་རེད་ཤག་ཁོ་ཚོ་ཡ། དེ་ནས་ཡིན་ཙང་པེ་ཤ་འདྲ་བོ་སྤྲད་ཙང་ཅ་ལག་རག་གི་མ་རེད་ཡ། གལ་སྲིད་སྤྲུལ་ནི་པེ་ཤ་སྤྲད་ག་བྱེད། དཔེར་ན་ཁྱོད་ཀྱིས་ད་དེ་ཀེམ་ར་དེ་ཉོས་རེད། གོ་པྲོ་འདྲ་བོ་ཅིག་ཉོས་རེད་ཕེ་སི་བུག་ནས། པེ་ཤ་སྔོན་ལ་ཁྱེར་ཤག་ལབ་ན་ག་དུས་ནས་པེ་ཤ་སྤྲད་ཡོད་མ་རེད་ད། པེ་ཤ་སྤྲད་ཙང་ཁྱོད་རང་ཅ་ལག་དེ་རག་གི་མ་རེད། འོ་འདི་འདྲ་རེད། ཡག་ཤོས་བྱས་ན་སོ་སོ་ཕར་འགྲོ་ལྟ་ག་འགྲོ་བྱས་ཇོ། ཐག་རིང་པོ་འདི་འདྲ་མང་ཆེ་རྫུན་མ་རེད་ཤག་ཁ་སང་ང་འདྲ་བོ་ནི་གུར་ལ་འདི་གོ་ར། གུར་ལ་ཁ་ཤས་འདུག་ར། ང་གུར་ལ་ཡིན་ལབ་དུས་ཁོ་ཚོ་གིས་ཡང་རྫུན་མ་ནི་ང་ལུ་ག་ནོ་ཡིན་ལབ་ཡོད་དོ། ད་ང་ལུ་ག་ནོ་ཡིན་ལབ་ན་ཁོ་ཚོ་ཨི་ཊ་ལི་ཡིན་ལབ་ཡོད། ད་འདི་ཚོ་ཡིན་ཙང་ཚང་མ་འདིར་ཞིག་རྐུ་མ་རྐྱང་རྐྱང་རེད་ཤག་ཞུ་ཡིན་ར། གང་ཡིན་ཟེར་ན་ངའི་གྲོགས་པོ་འདི་ཚོ་ཁ་ཤས་ཡོད་རེད། ཕེ་སི་བུག་ནས་ཉོ་ཡ་དགའ་བོ་རེད་ཡ། ཁོ་རང་ལ་བསླབ་བྱ་ཡིན། ཕལ་ཆེར་ཁོ་རང་འདི་ནས་དཀའ་ངལ་འདྲ་བོ་སྤྲད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ཕེ་སི་བུག་ནང་ཉོ་ཆ་ཅ་ལག་དེ་ཚོ་མང་ཆེ་རྫུན་མ་རེད་ཤག་ཞུ་ཡ་ཡིན་ར། ཅ་ལག་ཆུང་ཆུང་ད་རག་གི་རེད་ད། ཅ་ལག་ཡག་ག་དེ་ཚོ་ཡོད་ར། གོང་ཆེན་པོ་དེ་ཚོ་དཔེར་ན་ ད་ལྟ་DJI དེ་ཚོ་ཀེམ་ར་དེ་ཚོ་གོང་ཆེན་པོ་འདུག་སྒོར་མོ་400 500་ནང་རོ། ཁོ་ཚོ་སྒོར་མོ་200་འགྲོ་ཤག་གོང་ཁེ་བོ་ཤག་དེ་སྐྱག་རྫུན་བཤད་ཡ་རྩིས་རྒྱག་གི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ད་སུད་སི་ལ་གནམ་གཤིས་དཔེ་གྲང་མོ་འདུག་ཁྱེད་རྣམ་པ་ང་མཐོང་གི་ཡོད་ཀྱི་རེད། ཁ་སང་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད། ཁྱེད་རྣམ་པ་རྒྱབ་སྐྱོར་ཧང་སང་ཡག་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཁ་སང་ངའི་བརྙན་ཐུང་མཐའ་མ་ཡིན་ལབ་ཡ་བྱས་ཏེ་ཁྱེད་རྣམ་པ་གིས་མི་2000་ཙམ་གྱིས་ལྟ་ཤག་ཚད་མཐོ་བོ་རྒྱབ་སྐྱོར་གནང་ཤག་རོ། བརྙན་ཐུང་མཐའ་མ་ཡིན་མ་བརྙན་ཐུང་མང་པོ་སླེབས་ཀྱི་རེད་བ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཁྱེད་རང་ཚོ་སྤུ་གུ་ལ་ཁ་པར་སྤྲད་ཀྱི་ཡོད་རེད། ཤུགས་ཆེ་ཁ་པར་སྤྲད་དུས་སྐབས་སུ་སི་ཀེ་མར་གྱི་ཕོན་མང་པོ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་རོ། ནི་སི་ཀེ་མར་གྱི་ཕོན་འདྲ་བོ་སླེབས་བྱས་ན་ཁྱེད་རང་ག་ཅིག་ཧའུ་སི་ནམ་བར་ཁྱེར་ཤག་ག་ཅིག་བེང་གི་ཁོ་ཚོའི་ནམ་བར་སྤྲད་ཚང་མ་སྤྲད་ག་བྱས་ན་པེ་ཤ་སྟོང་པ་སྟོང་རྐྱང་ཆགས་ཀྱི་རེད་ད། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་རོ། ད་རིང་དམིགས་བསལ་གྱི་བརྙན་ཐུང་གང་ཡིན་ཟེར་ན་འདི་ག་ལ་རང་ཡིན་རོ། ཨ་ནི་ཁྱེད་རྣམ་པ་ལན་གཅིག་ཁ་སང་བརྙན་ཐུང་ཁ་ཤས་བཟོས་རང་མ་སོང་ཚེ་སང་སི་ཀེ་མར་དེ་མང་རུ་མང་རུ་མང་རུ་འགྲོ་འདུག་རོ། འདི་ཡིན་ཙང་ཨ་ནི་སི་ཀེ་མར་མ་ཆགས་སྔོན་ལ་ཨ་ནི་གཟབ་གཟབ་གནང་རོགས་གནང་། དེང་སང་སྤུ་གུ་ཤུགས་ཆེ་ལ་ཁ་པར་འདུག་ད་ངས་མང་པོ་མཐོང་སོང་། སྤུ་གུ་ལོ་6 7 8 ལོ་10་ཡན་དུ་ཁ་པར་སྤྲད་ཀྱི་འདུག་ཁ་པར་སྤྲད་འགྲིག་གི་འདུག་ཁ་པར་ནང་སིམ་ཀར་ཡོད་རོ། སིམ་ཀར་རེད་ཁ་པར་སླེབས་ཀྱི་རེད་འདུག་ཁ་པར་སླེབས་དུས་སྐབས་སུ་ཁྱེད་རང་ང་ཅིག་ཧའུ་སི་ནམ་བར་ཁྱེར་ཤོག་ལབ་ཀྱི་རེད། ཧའུ་སི་ཀོ་པི་ཁྱེར་ཤོག་ལབ་ཀྱི་རེད། དེ་ནང་བཞིན་བེང་ཁོ་ཚོ་ཁྱེར་ཤོག་ལབ་ཀྱི་རེད། དེ་ཚང་མ་སྤྲད་ག་བྱས་འདི་སོ་སོ་ལག་པ་ཁ་ན་རྒྱང་བསྡད་ཡ་ད་དེ་མ་སླེབས་སྔོན་ལ་གཟབ་གཟབ་གནང་ག་གནང་ཞུ་ཡ་རོ། འོ་འདི་འདྲ་རེད། ད་རིང་གི་བརྙན་ཐུང་དམིགས་བསལ་གྱི་ད་ངས་བཟོས་མི་འདུག་ད་རིང་འདི་སི་ཀེ་མར་འདུག་བ། དེང་སང་སི་ཀེ་མར་འདི་གི་ཆེད་དུ་བརྙན་ཐུང་བཟོས་ཡ་རོ། ཁྱེད་རྣམ་པ་ཚང་མ་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་རོ། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་རྗེས་ལ་བརྙན་ཐུང་གང་མགྱོགས་མགྱོགས་གང་མང་མང་བཟོ་ཡ་ཐབས་ཤེས་བཏང་གི་རོ། ད་སུད་སི་ལ་གནམ་གཤིས་ཡ་ཡི་གྲང་མོ་འདུག་ད་ལྟ་ཕྱི་ལོགས་བསྡད་དུས་ཁ་ཅིག་ནང་ལ་ཡང་སྤུ་གུ་འདི་ཚོ་སྐད་དེ་མ་སྐད་ཚ་བོ་འདུག་བ། དེ་ཡིན་ཙང་ཕྱི་ལོགས་བསྡད་དུས་ཨ་ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་འདི་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་ཁ་བཏགས་མང་སྤྲད་རོགས་གནང་། ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གནང་ཞུ་ཡ་རོ། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་བྱང་ཆུབ། སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པ་དང་། བོད་ཀྱི་བདེན་ཐབས་ཡོངས་ལ་མྱུར་དུ་གསོལ་འདེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མཐར་ཐུག་ཏུ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་ལ་ཞབས་སོར་བདེ་བར་འཁོད་པ་དང་། ཁོང་གི་བར་ལ་ང་ཚོ་སྐུ་སྲུང་ཡག་པོ་བྱེད་ཐུབ་ཡ་གི་ཐབས་ཤེས། སོ་སོ་སོ་འདི་བྱེད་ཡ་དང་། སོ་སོ་སོ་སེམས་པ་མ་ནེ་མ་ཡ་མ་སོ་སོ་བློ་ཁོག་ཆེ་སྐྱེས་ནས་ད་རྒྱལ་བ་མི་འཇིགས་སྐུ་སྲུང་བྱེད་རག་ད། ད་ང་ཡིན་ན་ད་སུད་སི་ལ་སྐུ་དུས་ཕེབས་ས་བ་སྐུ་སྲུང་ཚར་གཅིག་བྱེད་རག་སོང་། ད་ནི་མ་འོངས་པ་ད་བོད་རང་བཙན་ཐོབ་ན་བོད་ལ་སྐུ་སྲུང་བྱེད་ཐུབ་ཀྱི་རེད། ད་ང་རང་ཚོ་བོད་པ་ཚང་མ་ཡོད་དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་དགོས་རེད། ད་ཌོ་ནལ་ཊམ་ཐོབ་ཚར་འདུག་ཌོ་ནལ་ཊམ་ཐོབ་ཚར་ན་ད་ཕོ་བྲང་པོ་ཏ་ལ་ལ་སྐུ་གདན་འདྲེན་ཞུ་དགོས་རེད་ལས། ད་འོ་འདི་ཞུ་ཡ་ཡིན། ད་དམིགས་བསལ་གཅིག་ཞུ་ཡ་མི་འདུག་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་མ་བརྙན་ཐུང་གཅིག་ཚང་ཡིན་གཅིག་མིན་གཅིག་དགའ་ཐག་གང་མང་མང་གནང་རོགས་གནང་། བའི།